བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་18་དང་ཕྱི་ལོ་2020་ལོའི་ཟླ་བ་11་པའི་ཚེས་3། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྐྱབས་རྗེ་སྟེང་པོ་ཆེ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་པའི་སྐོར་དང་། བོད་ནག་ཆུ་ཁུལ་འབྲི་རུ་རྫོང་དུ་བོད་མི་གླུ་བ་ཞིག་འཛིན་བཟུང་གི་གནས་ཚུལ་དང་འབྲེལ། རྒྱ་ནག་གཞུང་འོག་བོད་མིའི་གཞི་རྩའི་རང་དབང་ལ་རྡོག་རོལ་ཤུགས་ཆེ་འགྲོ་བཞིན་པའི་སྐོར་དང་། དབུས་འོས་བསྡུ་ལས་ཁང་ནས་བོད་མི་མང་སྤྱི་འཐུས་ཀྱི་འོས་ཆོས་ཆ་རྐྱེན་གང་དང་གང་ཚང་དགོས་མིན་ཐད་ངོ་སྤྲོད་གནང་བའི་སྐོར། ཇི་ནི་ཝ་གླེང་སྟེགས་ཐེངས་གསུམ་པ་དེ་བཞིན་དྲ་རྒྱ་བརྒྱུད་ཚོགས་གཏན་འཁེལ་བའི་སྐོར། འཛིན་རིམ་བརྒྱད་པའི་བོད་ཡིག་སློབ་དེབ་གཏན་འབེབས་ཚོགས་འདུ་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བལ་ཡུལ་སྟེང་པོ་ཆེ་དགོན་པའི་སྐྱབས་རྗེ་སྟེང་པོ་ཆེ་རིན་པོ་ཆེ་མཆོག་དགུང་གྲངས་86་ཐོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིན་པོ་ཆེ་མཆོག་གི་དགེ་ཕྲུག་ཡོངས་ལ་ཐུགས་གསོ་གསུང་འཕྲིན་ཞིག་སྩལ་ཡོད་པ་རེད། གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དེ་སྔ་འབྲས་ལྗོངས་ཁུལ་དུ་ཆིབས་བསྒྱུར་བསྐྱངས་སྐབས་སྐྱབས་རྗེ་སྟེང་པོ་ཆེ་རིན་པོ་ཆེ་མཆོག་དང་མཇལ་འཕྲད་བྱུང་སྐོར་ཐུགས་དྲན་གསོ་མཛད་བཞིན། རིན་པོ་ཆེ་མཆོག་གིས་ཁོར་ཡུག་སྲུང་སྐྱོབ་སོགས་གཞན་ཕན་གྱི་བྱ་བ་བསྒྲུབས་གནང་སྟེ། མི་གཞན་པ་ཚོར་མིག་དཔེ་བཟང་པོ་ཞིག་བསྐྲུན་ཡོད་པ་བཀའ་ཕེབས་པ་དང་སྦྲགས། རྗེས་འཇུག་རྣམ་པས་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་ཡག་ཤོས་དེ་ཁོང་གིས་སྟོན་གནང་བའི་ལམ་བཟང་པོ་དེ་དག་ཤར་བསྐྱོད་གནང་རྒྱུ་དེ་ཡིན་པ་བཀའ་སྩལ་འདུག། ཨུ་རུ་སུའི་དོན་ལྡན་ཆོས་ཞུ་བ་ཁག་ཅིག་གིས་གསོལ་འདེབས་ཞུས་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བདུན་ཕྲག་འདིའི་རེས་གཟའ་ཕུར་བུ་ནས་རེས་གཟའ་སྤེན་པ་བར་ཉིན་གྲངས་གསུམ་རིང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་སྩལ་རྒྱུ་རེད་འདུག། བཀའ་ཆོས་འདི་བཞིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་ཡིན་པ་དང་། སྔར་རྒྱུན་ལྟར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱ་བརྒྱུད་ཐད་ཀར་རྒྱང་སྲིང་གནང་རྒྱུ་རེད་འདུག། བོད་ནག་ཆུ་ཁུལ་འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་བོད་མི་ཐོག་དམ་དྲག་ཇེ་ཆེར་འགྲོ་བཞིན་པ་རེད་འདུག། ཉེ་ཆར་བོད་མིའི་གླུ་བ་ལྷུན་གྲུབ་གྲགས་པ་ལགས་མི་ལོ་6་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས། འདི་ལྟ་བུའི་གནས་ཚུལ་ལས་རྒྱ་ནག་གཞུང་འོག་བོད་མི་ཚོའི་གཞི་རྩའི་རང་དབང་དང་ཐོབ་ཐང་ཁག་རྡོག་རོལ་ཤུགས་ཆེ་འགྲོ་བཞིན་ཡོད་པ་གསལ་པོ་རེད་ཅེས་གསུངས་སོང་། ད་ཁོ་རང་ཁྲིམས་ཐག་བཙོན་ཁང་ནང་ད་ཁྲིམས་ཐག་བཅད་དགོས་ཡ་འདི་གནས་སྟངས་འདི་ད་མི་རིགས་དང་ཨ་ནི་མི་རིགས་ཀྱི་ཞེན་ཁོག་གི་གཞས་དང་ཨ་ནི་རྒྱ་གཞུང་གི་སྲིད་བྱུས་མ་འགྲིག་པ་དེ་ཚོ་ལ་ཅིག་གོ་བ་བཏང་བྱས་གཞས་བཏང་བ་དེ་གི་རྐྱེན་གྱིས་ཨ་ནི་འཛིན་བཟུང་དང་ཨ་ནི་དེ་ནས་བཙོན་འཇུག་བྱས་པ་གནས་སྟངས་ཅིག་ཆགས་ཡོད་ར། དེ་ནང་བཞིན་ད་བོད་སྤྱི་བཏང་ནས་བོད་ཡོངས་ལ་ཨ་ནི་ང་ཚོ་བོད་པའི་གཞས་པ་གཞས་མ་གྲགས་ཅན་ཁོ་རང་ཚོ་རྒྱུན་དུ་ད་རྒྱ་གཞུང་གིས་ཅིག་རྟགས་བརྒྱབ་བཞག་རྒྱུ་འདྲ་ཅིག་བྱས། ཨ་ནི་ཡང་སེ་འཇུ་བཟུང་བྱས་ད་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ད་2014་འདྲ་བོ་ཞིག་པ་ད་ལོ་ལྔ་དྲུག་འདས་པའི་ལོ་ལྔ་དྲུག་འདྲ་བོ་ཞིག་ན་ལྟ་བ་ར་བྱས་ན། ད་འདི་ཚོ་ང་ཚོ་གནས་ཚུལ་ཉུང་ཤས་ཅིག་འབྱོར་བ་འདི་ཚོ་ག་ལ་གཞི་བཞག་བྱས་ལབ་དགོས་ར། ཉུང་མཐའ་ལ་བོད་པའི་གཞས་པ་གཞས་མ་12 13་ཅིག་འཛིན་བཟུང་ཅིག་འདས་པའི་ལོ་ལྔ་དྲུག་ནང་ལ་ཡང་ན་འཛིན་བཟུང་ཡང་མིན་ན་ཁྲིམས་ཆད་ཡང་མིན་ན་འཛིན་བཟུང་བྱས་རྗེས་གློད་གྲོལ་དེ་འདྲས་ཀྱི་གནས་ཚུལ་ཅིག་ང་ཚོ་ལ་འབྱོར་བ་ཅིག་ཆགས་བསྡད་ཤག། ད་ཡིན་ནའི་ང་ཚོ་བོད་ནང་ནས་གནས་ཚུལ་ཕྱི་ལོགས་ཐོན་ཧ་ཅང་གི་ཁག་པོ་རེད་བ། འདི་མ་ཟད་ང་ཚོ་ལ་འབྱོར་རྒྱུ་དེ་ད་ང་ཚོ་ཡང་འབྱོར་རྒྱུ་དེ་ཉུང་ཤས་ཅིག་ཡིན་དུས་དངོས་ཡོད་ཀྱི་གནས་སྟངས་དེ་འདི་ལས་ཛ་དྲག་པ་ཅིག་ཡིན་པ་འདི་གསལ་བོ་གསལ་རྐྱང་རེད། མཉམ་དུ་ལ་ད་དུང་2014་ལོ་ལ་14་གི་དཀྱིལ་ད་ཕལ་ཆེར་སྤྱི་ཟླ་བདུན་པ་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་མཁས་དབང་ཟེར་ར་ཁོ་རང་ཚོ་མི་སྣ་བདུན་ཅིག་གིས་མཉམ་རུབ་ཀྱིས་རྒྱ་གཞུང་ལ་ཡི་གེ་ཅིག་བཏང་བྱས་ཨ་ནི་གཞས་པ་གཞས་མ་མིང་ཐོ་10་ཅིག་གསལ་པོ་བྱས་ནས་བཏོན་བྱས་ཁོ་རང་ཚོ་འཇུ་བཟུང་དང་དེ་འདྲས་ག་ད་ག་ཡོད་གནས་སྟངས་བཅས་མ་ཤེས་པའི་གི་གནས་སྟངས་འདི་ག་རེ་ཛ་དྲག་ཅིག་གཟིགས་བྱས་ཨ་ནི་འདི་སྒང་ལ་ཨ་ནི་རྒྱ་གཞུང་ལ་ཡི་གེ་བཏང་བྱས་ཨ་ནི་དྲི་བ་བཏང་བ་དང་དེ་འདྲས་ཅིག་གནས་ཚུལ་བྱུང་ཡོད་རེད། ད་འདི་གནས་སྟངས་འདི་ག་རེ་རེད་ལབ་ན་བོད་ནང་གི་བོད་མི་ཚོ་ལ་ད་སྨྲ་བརྗོད་རང་དབང་གི་དངོས་གནས་བྱས་ན། ད་གླུ་ཡིན་ན་འདྲ། བྲིས་རྩོམ་དང་འདྲ་ཡིན་ན་འདྲ། དྲ་ལམ་སྒང་ལ་ཡིན་ན་ཁོ་རང་ཚོ་སྨྲ་བརྗོད་རང་དབང་བེད་སྤྱོད་བཏང་བྱས་ད་འདི་རྒྱལ་སྤྱིའི་ཐོག་ལ་ཡིན་ན་འདྲ། བོད་ནང་ལོགས་ལ་ཁོ་རང་ཅིག་བཤད་ཡ་དང་བསམ་ཚུལ་འདི་མར་ཕབ་ཡ་གི་དེ་ཐབས་ལམ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་གང་ཟག་རྡོག་རོལ་བཏང་བྱས་རྒྱ་ནག་གཞུང་གིས་འདུག་བཙན་འཛུལ་བྱས་ཏེ་ཁྲིམས་འགལ་གསལ་བོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་རེད། ད་ང་བོད་མི་ཚོ་ནམ་རྒྱུན་ད་རྒྱ་གཞུང་གི་འདུག་བཀག་ཉར་བྱེད་ཀྱི་ཡོད་ནའི་འདྲ། ཁྲིམས་དང་ལྡན་པ་ཡིན་ན་འདྲ། ཁྲིམས་འགལ་གྱི་བཀག་ཉར་བྱེད་ཀྱི་ཡོད་ནའི་ཨ་ནི་འཇུ་བཟུང་བྱེད་ཡ་བྱེད། ཨ་ནི་དེ་ནས་ ཁྲིམས་ཐག་བཅད་པ་དེ་ཚོའི་གི་དུས་ཡུན་འདི་བར་དུ་དེ་དཔེ་ད་རྒྱ་ནག་གི་ཁྲིམས་ལ་འདུག་ལྟ་ན་ད་ག་ལབ་དགོས་རེད། བར་སྟོང་འདྲ་ཅིག་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ནང་ལོགས་ལ་ཨ་ནི་བོད་མི་ཚོ་འཇུ་བཟུང་བྱས་པའི་བོད་མི་ཚོ་གི་འགྲོ་བ་མིའི་ཐོབ་ཐང་འདི་རྡོག་རོལ་བཏང་ཡ་གི་ད་འཛུལ་ས་ཅིག་གསལ་པོ་ཞེ་པོ་ད་རྒྱ་མི་གི་ད་དམག་མི་ལབ་ནས་ཉེན་རྟོག་པ་ཁོ་རང་ཚོ་ལ་དཔེ་རྒྱ་ཆེན་པོ་ཞིག་སྤྲད་བཞག་ཡོད་རེད། ད་ཅིག་ནུས་པ་འདྲ་བོ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་ཨ་ནི་བཀག་ཉར་བྱེད་ཡས་ཀྱི་དུས་ཡུན་འདི་ཨ་ནི་ཁྲིམས་ཀྱི་ཡིག་ཆ་མེད་པའི་སྒང་ལ་བྱེད་ཆོག་ཡ་གི་དེ་ཟླ་བ་མང་པོ་བྱེད་ཆོག་ཡ་དེ་འདྲ་ཡོད་པ། ད་དེ་བཀག་ཉར་བྱེད་དུས་ཙམ་པ་མནར་གཅོད་ཀྱི་གནས་ཚུལ་དེ་ནི་ཧང་སང་གསལ་པོ་ར། ད་ལྟ་ཉེ་ལམ་ད་ལྟ་ལྷ་མོ་ལགས་མནར་གཅོད་འོག་ལ་འདས་གྲོངས་བྱུང་བ་དེ་གནས་ཚུལ་གསལ་པོ་ར། དེ་མ་ཟད་ཟླ་ཉིན་ལོ་བའི་ད་ལྟ་ཆབ་སྲིད་བཙོན་པ་ད་ལྟ་པད་མ་དབང་ཆེན་ལགས་ཁོ་རང་གི་ཨ་ནི་འཇུ་བཟུང་བྱེད་དགོས་པའི་གནས་སྟངས་དེ་ལོ་གསར་སྐབས་མཚམས་འདྲ་བོ་ཅིག་ལ་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ་ལེན་རྒྱལ་གླུ་བཏང་བྱས་འཇུ་བཟུང་བྱེད། འདི་ཡི་དོན་དག་ལ་ཨ་ནི་བཙོན་འཇུག་བྱེད། ཨ་ནི་མནར་གཅོད་ཀྱི་འོག་ལ་ཨ་ནི་མྱངས་ནས་ཨ་ནི་གནས་སྟངས་འདི་ཡི་ཐོག་ནས་ཟླ་ཉིན་ལོ་འདས་གྲོངས་ཕྱིན་པ་དེ་འདྲའི་གནས་ཚུལ་འབྱོར་ཡོང་དུས། བཀག་ཉར་དང་འཇུ་བཟུང་བྱེད་པའི་དུས་ཚོད་དེ་ལ་མི་གཅིག་ཡིན་པའི་ཆ་ནས་སོ་སོའི་འགྲོ་བ་མིའི་གི་ཐོབ་ཐང་ནང་ལོགས་ད་སྣ་ཁ་མང་པོ་ཡོད་རེད་བ། སོ་སོའི་གི་ད་ཁྲིམས་དང་ལྡན་པའི་ངང་ནས་ཨ་ནི་ཁྲིམས་རྩོད་པའི་སོ་སོ་གི་རྒྱབ་སྐྱོར་བྱེད་ཆེད་ཁྲིམས་ཁང་ནང་ལ་གཏུག་ཡ་དེ་ཚོ་ཚང་མ་ནི་རང་དབང་མེད་པ་འདྲ་བོ་ཅིག་དང་། ཁྲིམས་ཁང་ནང་ལ་ཡོད་པ་ར་ཅིག་ནས་ཁྲིམས་རྩོད་པའི་མཉམ་དུ་ཡོད་པ་ར་ཅིག་ནས་ད་ཕའི་སྐད་ཡིག་ལབ་ར་ད་སོ་སོའི་སྐད་བོད་སྐད་ནང་ལ་ནི་སྐད་ཆ་བཤད་ཡ་ད་དེ་ཚོ་མེད་པ་དང་། ཨ་ནི་དངོས་གནས་བྱས་ན་ད་དང་པོ་འཇུ་བཟུང་བྱེད་དུས་ནས་ཕྱིན་ནས་དང་པོ་ནང་མི་ལ་ལན་སྤྲད་དགོས་ར། འཇུ་བཟུང་བྱས་ཡོད་ལབ་བྱས་འདུག་སེ། ཨིན་ཇི་ནང་ལབ་ན་arrest warrant དེ་ཚོ་ནས་དེ་ཚོ་ད་རྦད་དེ་ཧ་ལམ་མེད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཕ་མ་དེ་ཚོ་སོ་སོའི་ནང་མི་སྤུན་ཀྱག་སྤུ་གུ་བུ་ཕྲུག་དེ་ཚོ་ཚང་མ་ག་པར་ཡོད་ན་བསམ་རྩད་གཅོད་བཏང་ག་འགྲོ་ཡ་གི་དཀའ་ངལ་དཔེ་མང་པོ་ཅིག་འཕྲད་པ་ཅིག་ང་ཚོའི་ནམ་རྒྱུན་དུ་གོ་གོ་བ་འདྲ་བོ་ཅིག་རེད། ཨ་ནི་ཁྲིམས་རྩོད་པ་གླ་ནས་ཐག་རིང་པོ་ནས་གླ་དགོས་ཡ། འགྲོ་སོང་ཧང་སང་ཡ་མང་པོ་བཏང་དགོས་ཡ། ཨ་ནི་ཟླ་བ་མང་པོ་ཅིག་གནས་སྟངས་མ་གོ་ད་ལྟ་ག་པ་ལ་འཇུས་ཡོད་མེད་ཧ་མ་གོ་ཡའི་གནས་ཚུལ་ཆགས་ཡ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། རེས་གཟའ་མིག་དམར་འཆར་ཅན་དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་སྐོར་དྲ་རྒྱ་བརྒྱུད་མང་ཚོགས་ལ་གོ་རྟོགས་སྤེལ་བཞིན་ཡོད་པར། དེ་རིང་འོས་བསྡུ་འགན་འཛིན་ལས་འཕར་དགེ་བཤེས་མ་བདེ་ལེགས་དབང་མོ་ལགས་ཀྱིས་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་བའི་སྐོར་གསུངས་སོང་། དེ་ཡང་བོད་མི་མང་སྤྱི་འཐུས་རྣམས་ཀྱི་ཡོང་ཁུངས་དང་རྩ་འབོར་གྱི་གྲངས་ཚད་དེ་བཞིན་ཆོལ་ཁ་རེ་ནས་སྤྱི་འཐུས་10་རེ་དང་། དེའི་ནང་ཉུང་མཐར་བུད་མེད་གཉིས་རེ་དགོས་པ། ཆོས་བརྒྱུད་ཁག་ནས་སྤྱི་འཐུས་གཉིས་རེ། བྱང་ཨ་རི་དང་ལྷོ་ཨ་རི་ཁུལ་ནས་སྤྱི་འཐུས་གཉིས། ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་ནས་སྤྱི་འཐུས་གཉིས། ད་ག་ནང་བཞིན་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲེ་ལི་ཡ་ཁུལ་ནས་སྤྱི་འཐུས་གཅིག་བཅས་ཁྱོན་བསྡོམས་སྤྱི་འཐུས་ཀྱི་རྩ་འབོར་གྱི་གྲངས་ཚད་ནི་45་ཡིན་པ་གསུངས་སོང་། གཞན་ཡང་འོས་བསྡུ་འགན་འཛིན་ལས་འཕར་དགེ་བཤེས་མ་བདེ་ལེགས་དབང་མོ་ལགས་ཀྱིས་བོད་མི་ཞིག་སྤྱི་འཐུས་ཀྱི་འོས་གཞིར་ཞུགས་པར་འོས་ཆོས་ཆ་རྐྱེན་གང་དང་གང་ཚང་དགོས་མིན་སྐོར་ངོ་སྤྲོད་འདི་ལྟར་གནང་སོང་། བོད་མི་མང་སྤྱི་འཐུས་ཀྱི་འོས་གཞིར་ཞུགས་པ་ལ་དང་པོ་དེ་བོད་ཀྱི་ཡུལ་མི་ཡིན་པ། བོད་མི་གི་སྤྱི་འཐུས་ཀྱི་བཞེངས་པ་ལ་བཞེངས་མཁན་གྱི་མི་དེ་བོད་ཀྱི་ཡུལ་མི་ཡིན་དགོས་རེད། གཉིས་པ། རང་ལོ་25་ཧྲིལ་པོ་ལོན་པ། གསུམ་པ། ཁྲིམས་ཁང་ངམ་སྨན་པ་ཚད་ལྡན་གྱིས་རིག་འཚོ་མ་ཟིན་པའི་གསལ་བསྒྲགས་བྱས་པ་མ་ཡིན་པ། བཞི་པ། བུ་ལོན་སྒྲུབ་འཇལ་མ་ཐུབ་པ་མ་ཡིན་པ། སྤྱི་འཐུས་ཀྱི་འོས་མི་བཞེངས་མཁན་གྱི་གང་ཟག་དེ་བུ་ལོན་སྒྲུབ་འཇལ་མ་ཐུབ་པ་མ་ཡིན་པ་ཅིག་རེད་བ། བུ་ལོན་སྒྲུབ་འཇལ་མ་ཐུབ་པ་མ་ཡིན་པ་ཅིག་དགོས་ཀྱི་རེད། ལྔ་པ། ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་པ་མ་ཡིན་པ། སྤྱི་འཐུས། ད་དྲུག་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ། བདུན་པ། བོད་མིའི་ཁེ་ཕན་ལ་གནོད་གཞིའི་རྒྱལ་ཁབ་གཞན་གྱི་ལས་དོན་དང་གོ་གནས་དངུལ་དངོས་ཀྱི་ཁེ་ཕན་ཡོད་རིགས་མ་ཡིན་པ། བརྒྱད་པ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུའི་ཁྲིམས་ལུགས་སམ་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ། དགུ་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློས་གཏད་མེད་པའམ་བོད་མིའི་རྩ་དོན་ལ་གནོད་པའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དོན་དག་ཡོད་པ་མ་ཡིན་པ། ཇི་ནི་ཝ་གླེང་སྟེགས་ཐེངས་གསུམ་པ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་9་ནས་13་བར་དྲ་རྒྱ་བརྒྱུད་འཚོགས་རྒྱུ་ཡིན་པ་དང་། ཐེངས་འདིའི་བརྗོད་གཞི་ཡང་ཆོས་དད་རང་དབང་ཐོག་རྒྱ་ནག་གཞུང་གི་སྲིད་བྱུས་དང་དེས་རྒྱལ་སྤྱིའི་སྟེང་ཤུགས་རྐྱེན་ཇི་ཡོད་སྐོར་རེད་འདུག་ ཐེངས་འདིའི་གླེང་སྟེགས་དབུ་འབྱེད་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་སྐུ་མགྲོན་ཁག་ཅིག་ཕེབས་རྒྱུ་རེད་འདུག། བདུན་ཕྲག་གཅིག་རིང་གི་གླེང་སྟེགས་བརྗོད་གཞི་དང་འབྲེལ་བོད་མི་ནང་པ་གཙོ་བོ་གྱུར་བའི་ཡུ་གུར་ཁ་ཆེ་དང་ཡེ་ཤུ། ཕ་ལུང་གོང་སྒོམ་སྒྲུབ་ཉམས་ལེན་པ་སོགས་ཀྱི་ཆོས་དད་རང་དབང་ཐོག་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱས་དང་བྱེད་མུས་ཀྱི་སྙན་ཐོར་ཞིབ་འཇུག་གིས་གོ་བསྡུར་ལྷུག་པོ་གནང་རྒྱུ་རེད་འདུག། ཇི་ནི་ཝ་གླེང་སྟེགས་ཅེས་པ་ནི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཇི་ནི་ཝ་སྐུ་ཚབ་དོན་ཁང་བརྒྱུད་ཕྱི་ལོ་2018་ལོ་ནས་སུད་སི་གྲོང་ཁྱེར་ཇི་ནི་ཝར་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་རེད། བདུན་ཕྲག་སྔོན་མའི་ཕྱི་ཚེས་26་ནས་30་བར་ཉིན་གྲངས་ལྔའི་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་འོག་འཛིན་རིམ་བརྒྱད་པའི་བོད་ཡིག་ཀློག་དེབ་རགས་ཟིན་རྩོམ་སྒྲིག་ལེགས་པར་ཟིན་ཏེ། མཐའ་མའི་གཏན་འབེབས་ཚོགས་འདུ་དེ་བཞིན་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་ཚོགས་ཡོད་པ་རེད། ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བོད་ཡིག་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་དང་། ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་བསོད་ནམས་བཟང་པོ་ལགས། བོད་ཡིག་ཚན་པའི་འགན་འཛིན་དགེ་འདུན་དོན་ཡོད་ལགས། བོད་ཡིག་སློབ་དེབ་རྩོམ་སྒྲིག་པ་བཀྲ་ཤིས་རྡོ་རྗེ་ལགས། ས་གནས་སུ་བཞུགས་པའི་བསྐྱར་ཞིབ་ཚོགས་མི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་རྩོམ་རིག་སློབ་དཔོན་ཨ་ནམ་བཟོད་པ་ལགས། རྡ་ས་བོད་ཁྱིམ་གྱི་བོད་ཡིག་རྒྱུས་སྟོན་པ་རྒན་མིང་ཆུ་ལགས། རྡ་ཤོད་བོད་ཁྱིམ་སློབ་གྲྭའི་རྒན་ངག་དབང་སྦྱིན་པ་ལགས་བཅས་ཚོགས་ཞུགས་གནང་སྟེ་གོ་བསྡུར་སྦྱང་བཤད་དང་སྣོན་འཕྲི་སྤོར་གཅོག་སོགས་གནང་མཐར་གཏན་འབེབས་གནང་འདུག། གཏན་འབེབས་ཟིན་པའི་སློབ་དེབ་དེའི་ནང་བསླབ་བྱའི་སྡེ་ཚན་དང་བརྡ་སྤྲོད་སྡེ་ཚན། ལག་ལེན་སྡེ་ཚན། གཞོགས་འདེགས་སྡེ་ཚན་བཅས་ཚན་པ་ལྔར་ཕྱེ་ནས་རྩོམ་སྒྲིག་བྱས་འདུག་པ་དང་། སློབ་དེབ་འདི་བཞིན་ཕྱི་ལོ་2021་ལོའི་ནང་ལག་བསྟར་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།